སྲོང་བཙན་མཐོ་སློབ་དེ་ཨ་ནི་ག་དུས་ཤིག་ནས་འགོ་བཙུགས་གནང་ཡོད་ན། འདི་འགོ་འཛུགས་མཁན་འདྲ་བོ་སུ་ཡིན་ན་གཙོ་བོ་དེ། ང་ཚོ་སློབ་གྲྭ་ད་སྲོང་བཙན་སློབ་གྲྭ་འདྲ་བོ་ཆ་བཞག་པ་ཡིན་ན། 1982 ཐོག་ལ་ཨ་ནི་དེ་འདྲ་ཞིག་ནས་དབུ་བརྙེས་བྱུང་བ་རེད། འདིའི་སྐབས་ལ་ང་ཚོའི་སློབ་སྤྱི་བྱམས་པ་ཕུན་ཚོགས་ལགས། ད་བྱམས་པ་ཕུན་ཚོགས་ལགས་དེ་ནས་མར་དགོངས་པ་ཞུས་བྱས་ལོ་གསུམ་ཞིག་འགྲོ་གི་ཡོད་རེད། ད་སློབ་གྲྭ་འགོ་བཙུགས་པ་ནས་བྱས་ནས་ཨ་ནི་འདི་2016བར་དུ་ཨ་ནི་རྒན་ལགས་ཀྱིས་དེ་འདྲ་བྱས་ནས་ཕྱག་ལས་གནང་ཡོད་རེད། དེ་ནས་སློབ་གྲྭ་དང་པོ་ཉིད་ལ་ང་ཚོ་དེ་བ་འུ་ཏ་ལ་མིན་པ་བྱས་ཨ་ནི་ས་ཆ་མ་ནི་མ་ཏིས་སྐུ་སྐྱོ་བྱས་ཆུང་ཆུང་དེ་འདྲ་བྱས་ལ་ས་ཆ་གཡར་བྱས། ས་ཆ་གཡར་ནས་ཨ་ནི་སློབ་གྲྭ་ཕྲུ་གུ་ཆུང་ཆུང་དེ་འདྲ་ལྟ་གི་ལྟ་གི་བྱས་སྔོན་འགྲོ་ནས་བཞིན་འགོ་བཙུགས་བྱས། དང་པོ་ཕྲུ་གུ་གྲངས་ཀ་20ནས་བྱས་ཨ་ནི་མང་མཐར་ཕྲུ་གུ་100ཆགས་པ་རེད། ད་100ཆགས་དུས་ཨ་ནི་རྒན་ལགས་ཀྱིས་ད་དགོངས་པ་བཞེས་བྱས་ཨ་ནི་ད་འདི་ཕྲུ་གུ་100དེ་འདི་ན་ཤོང་གི་མ། ད་དེ་དུས་ཀར་ཕྲུ་གུ་བོད་པ་ཕྲུ་གུ་གཙང་མ་གཙང་རྐྱང་དེ་འདྲ་རྐྱང་རྐྱང་། ཨ་ནི་ཕྲུ་གུ་མང་རུ་མང་རུ་འགྲོ་དུས་ས་ཆ་ཆུང་ཆུང་བྱས་ཨ་ནི་ཁང་གླ་མང་པོ་བྱས། ཨ་ནི་དེ་ནས་ཚོགས་པ་དེ་ཚོ་ཡིན་ནའི་རེད། ཡ་བོད་གཞུང་ཤེས་རིག་ལྷན་ཁང་འབྲེལ་བ་བྱས་བྱས་ཨ་ནི་ག་རེ་བྱས་པ་རེད། ཧ་ད་དེ་བ་འུ་ཏ་གི་ས་ཆ་དེ་ཉོས། ཨ་ནི་སློབ་གྲྭ་ཆེ་རུ་བཏང་། ཨ་ནི་དེང་སང་ཨ་ནི་ཕྲུ་གུ་ག་རེ་ཟ་སློབ་གྲྭ་ཆུང་ཆུང་སྔོན་འགྲོ་ནས་བྱས་དང་པོ་འཛིན་གྲྭ་8པ་བར་དུ་སྤར། དེ་ནས་8པ་ནས་ཡར་10པ་བར་དུ་སྤར་བ་རེད། ད་དེང་སང་སློབ་གྲྭ་ནང་ལོགས་ལ་ཨ་ནི་འཛིན་གྲྭ་10པ་བར་དུ་ཡོད་རེད། འདི་སློབ་གྲྭ་དབུ་བརྙེས་ནས་བྱས་འདི་ད་2016བར་དུ་ངས་ད་གིན་ལབ་པ་ནང་བཞིན་རེད་བ། རྒན་བྱམས་པ་ཕུན་ཚོགས་ལགས་གནང་བཞག་ཡོད་རེད་ལགས། ད་འདི་ཆ་ལ་ཅིག་ད་སློབ་གྲྭ་ནང་ལ་ཅིག་སློབ་མ་ཁྱོན་བསྡོམས་ག་ཚོད་ཅིག་ཡོད་རེད། དེའི་ནང་ལོགས་ལ་ཅིག་ཨ་ནི་བོད་རིགས་སློབ་མ་ག་ཚོད་ཙམ་ཡོད་ན་ཅིག་དེ་ནས་སློབ་མ་དེ་ཚོ་གི་ཅིག་ཡོང་ཁུངས་འདྲ་བོ་ག་བ་ག་བ་ནས་བསྡུ་གི་རེད་སློབ་མ། ཨ་ལས། ད་ང་ཚོ་ཧ་ད་ཆ་བཞག་ནས་2019 20གི་སློབ་གྲྭ་གི་འདི་ནང་འཛུལ་ཞུགས་ནང་ལ་ནི་ཕྲུ་གུ་550། ད་འདི་ཚད་ཅིག་བཞག་པ་ཡིན་ན། ད་སློབ་གྲྭ་དང་པོ་འགོ་བཙུགས་པའི་སྐབས་ལ་ནི་ང་ཚོ་ཕྲུ་གུ་ཡ་བཅུག་དུས་སྐབས་ལ་ནི་580ཙམ་ཡོད་རེད། ད་འདིའི་བར་ལ་ཕྲུ་གུ་ཡ་མར་ཐོན་ཡོང་བྱེད་མཁན་དེ་འདྲ་མང་པོ་བྱུང་བསྡད་ཀྱི་ཡོད་རེད་ར། ཕ་མ་ཕྱི་རྒྱལ་ལ་ཡོད་ཚོ་ཕྲུ་གུ་འཐེན་དེ་འདྲ་བྱེད་ཀྱི་རེད། ཡང་ང་ཚོ་དེ་གྲོང་གསེབ་ཕྲུ་གུ་མང་པོ་ཡོད་དུས་ཡང་ཕ་མ་ཡ་ནི་ཡ་དཀའ་ངལ་འཕྲད་དུས་ཡང་ཕྲུ་གུ་ཐོན་ཡོང་དེ་འདྲ་བྱེད་དུས། ད་ཧ་ད་ཆ་བཞག་པ་ཡིན་ན་ང་ཚོ་ཕྲུ་གུ་550ཏག་ཏག་འདྲ་བོ་ཞིག་ཡོད་རེད། ད་ཡིན་ནའི་དེ་ཕྲུ་གུ་མང་ཆེ་ཅིག་ང་ཚོ་ཆ་བཞག་པ་ཡིན་ན་ཧི་མ་ལ་ཡའི་ཕྲུ་གུ་ཆགས་ཀྱི་ཡོད་རེད་བ། དེ་ང་ཚོ་བརྒྱ་ཆ་བཤད་པ་ནི་73ཞིག་ཧི་མ་ལ་ཡ་བྱས། དེ་ནས་23ཞིག་ག་རེ་ཟ། བོད་རིགས་བྱས། བོད་པ་རང་བྱས། དེ་ནས་དེའི་ལྷག་མ་དེ་བརྒྱ་ཆ་10 14བར་དུ་བྱས་རོ། འདི་ནེ་པ་ལི་རང་གི་ཕྲུ་གུ་དེ་འདྲས་ཡོད་རེད། ད་བོད་པ་ཕྲུ་གུ་ལབ་པ་ཡིན་ནའི་ང་ཚོ་ཡང་བོད་པ་གཙང་མ་གཙང་རྐྱང་དེ་ཧ་ད་ང་ཚོས་དབྱེ་བ་ཞེ་དྲག་སྤེལ་གྱི་ཡོད་མ་རེད། ད་ཁོང་ཚོ་མང་ཆེ་ཆེ་ང་ཚོ་ཕྲུ་གུ་དེ་ཚོ་ལ་རང་བཙན་ལག་དེབ་ཡོད་རྒྱུ་ཤོར་བ་དེ་ཚོ་ཚང་མ་ང་ཚོས་ག་རེ་བརྩི་གི་ཡོད་རེད། བོད་པ་བརྩི་གི་ཡོད་རེད། ཁ་ཅིག་སློབ་གྲྭ་ལ་འཛུལ་ཞུགས་བྱས་དང་པོ་ལོ་སྐབས་དེ་ལ་ནི་ཁོང་ཚོ་ཕྲུ་གུ་བོད་པ་ཡིན་པ་ན་ང་ཚོ་གི་རང་བཙན་ཚོགས་ཆུང་གི་མཚན་རྟགས་ཟེར་ཡས་ད་དེ་འདྲ་ཡོད་རེད་བ། ཕ་མ་གི་རང་བཙན་ལག་དེབ་དེ་ཚོ་ད་བྱེད་དུས་ག་ལ་ནི་འདིའི་ངོ་བཞག་བྱས་ཨ་ནི་ང་ཚོ་ག་རེ་བརྩི་གི་ཡོད་རེད། ཁོང་ཚོ་བོད་པ་བརྩི་གི་ཡོད་རེད་ད། ཡིན་ནའི་ཁ་ཤས་ཅིག་ག་རེ་ཆགས་བསྡད་ཡོད་ལབ་ན་ཕྲུ་གུ་ཕ་མ་གཅིག་ཡང་ནེ་པ་ལི་ཡིན་རྒྱུ་དེ་རེད། ཡིན་ནའི་ཕ་མ་གཅིག་ལ་རང་བཙན་ལག་དེབ་དེ་ད་ང་ཚོ་བོད་པ་རེད་ད་ཆ་བཞག་བཞག་གི་ཡོད་རེད་ད། དེ་འདྲ་རེད། དེ་ནི་གཙང་མ་གཙང་རྐྱང་དེ་ང་ཚོ་ཏོག་ཙམ་ཉུང་བ་ཡོད་རེད། ད་ཉུང་བ་བྱས་ནི་ང་ཚོ་ཧ་ད་པ་དེ་ཡང་གཉིས་ཆ་ལ་དེ་འདྲའི་རང་བཙན་ལག་དེབ་འདུག་ཁོ་བོད་པ་གཙང་མ་གཙང་རྐྱང་རེད་ཤག་ལབ་ད་ལྟ་ང་ཚོས་དེ་འདྲའི་གའི་གྲངས་ཀ་ཞིག་བརྒྱབ་ཡོད་མ་རེད་ལ། བོད་པ་ཕྲུ་གུ་ལབ་པ་ཡིན་ནའི་ཁྱོན་བསྡོམས་པ་ཡིན་ན་ཕྲུ་གུ་100ཡི་ཚད་ལ་སླེབས་རེད། གསར་པ་འཛིན་གྲྭ་དང་ག་རེ་སྔོན་འགྲོ་ངོ་མ་ནས་བྱས་ནས་འགྲོ་བ་དེ་འཛིན་གྲྭ་བདུན་པ་བར་དུ་ང་ཚོས་བསྒྲིགས་ཡོད་རེད། ཕྲུ་གུ་འཛིན་གྲྭ་རེ་རེ་དེ་ཉུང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 ་སླེབས་བསྡད་ཡོད་རེད། ནས་ཁྱོན་བསྡོམས་པ་ན་ཕྲུ་གུ་20ལྷག་ད་ཁྱོན་ནས་ཡོད་མ་རེད། མཚམས་མཚམས་ད་ང་ཚོ་ལ་ཕྲུ་གུ་བཞི་ལྔ་མ་ཞིག་ཡོང་གི་མ་རེད། ཁྱོན་ནས་བོད་པ་མི་འབོར་ཁོ་རང་མེད་དུས་ག་ལ་ད་བོད་པ་རེ་བ་འདྲ་བོ་ཞིག་བརྒྱབ་བསྡད་ཀྱི་འདི་ད་ད་ང་ཚོ་མི་འདུག་ད། ཡང་མེད་པ་ནི་ད་བོད་པ་མེད་ན་ཡོད་མ་རེད་ལབ་ཡས་བྱས། ད་ད་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་ཧི་མ་ལ་ཡ་ལ་སློབ་སྦྱོང་བྱེད་རག་པ་བྱས་བོད་ཡིག་བྱེད་རག་པ་ཡིན་ན་ཁོ་ཕན་ཐོགས་རེད། ང་ཚོ་སོ་སོ་ལ་ཁ་ཐུག་ཅིག་ཕན་ཐོགས་མེད་ན་ཁོ་ཕུགས་རྒྱང་ཅིག་ལ་ཕན་ཐོགས་རེད། དེ་འདྲས་ཀྱི་རེ་བ་ཞིག་བརྒྱབ་བྱས་ད་ང་ཚོ་ཧི་མ་ལ་ཡའི་ཕྲུ་གུ་བརྒྱ་ཆ་70ལྷག་ཅིག་གསོས་བསྡད་ཡོད་རེད་བསམ་བློ་བཏང་། ད་ལྟ་ངས་ལབ་པ་ནང་བཞིན་ཕྲུ་གུ་200ཙམ་ལ་སྦྱིན་བདག་ཡོད་རེད་ལབ་ར། དེའི་ནང་ལོགས་ནས་མང་ཆེ་ཅིག་ཧི་མ་ལ་ཡ་རེད་ད། བོད་པ་ཕྲུ་གུ་ཉུང་ཉུང་ཅིག་ལ་མ་སྦྱིན་བདག་ཡོད་མ་རེད་ད། དེ་འདྲས་འདྲ་བོ་ཆགས་བསྡད་ཡོད། སྲོང་བཙན་མཐོ་སློབ་ནང་ལ་ཅིག་སློབ་ཚན་དེ་ཚོ་ག་འདྲས་ཡོད་རེད་ད། ཅིག་བོད་ཡིག་གི་ཆུ་ཚད་དང་དེ་ཚོ་ག་འདྲས་ཡོད་རེད། ད་ང་ཚོ་སློབ་ཚན་གྱི་དེ་ནས་མར་ཆ་བཞག་པ་ན། འདི་དེ་ང་ཚོ་ཨིན་ཇི་ཐོག་ནས་ཀ་རི་ཀུ་ལམ་ལབ་ཀྱི་རེད་བ། དེ་ང་ཚོ་གང་ཟག་ཅིག་ནེ་པཱལ་གཞུང་གི་བཀའ་ལ་བྱས་ཡོད། ད་ནེ་པཱལ་གཞུང་ལ་སློབ་ཚན་མང་པོ་ཞེ་པོ་ཅིག་ཡོད་རེད། སྔོན་ནས་ཁོ་རང་ཁོང་ཚོ་གི་གཏན་འབེབས་བྱེད་རྒྱུ་སློབ་ཚན་10ཙམ་ཡོད་རེད། དེའི་སྒང་ལ་ང་ཚོ་ཕྲུ་གུ་དེ་ཚོ་ལ་ག་རེ་བྱེད་དགོས་ལབ་ན། ད་བོད་གཞུང་གི་ཤེས་རིག་ལྷན་ཁང་གི་འོག་ལ་དེ་གཞི་བཞག་གི་བོད་ཡིག་དེ་སྦྱང་གི་ཡོད་རེད། བོད་ཡིག་དེ་ང་ཚོས་ད་ཡང་མར་ཏོག་ཙམ་གྲ་རྒྱས་པོ་བཏང་ཡས་ཀྱི་ཆེད་དུ་བོད་ཡིག་དེ་མར་ཁག་གཉིས་ལ། བོད་ཡིག་ཀ་པ་དང་ཁ་པ་ལ་བཟོས་བཞག་རེད་བ། འདིའི་སྒང་ལ་ང་ཚོ་ག་རེ་ཡོད་རེད་ལབ་པ་ཡིན་ན། ནེ་པཱལ་གཞུང་གི་ཡང་བོད་ཡིག་ཅིག་ཡོད་རེད། གཞུང་གིས་གཏན་འབེབས་བྱེད་རྒྱུ། ཁོང་ཚོའི་གི་ལབ་ཡ་ལ་བོ་ཌི་བྷ་ཤ་ལབ་ནས་ཅིག་ལབ་ཀྱི་རེད། ད་དེ་གདམ་ག་ནང་ཚུད་དེ་རེད། ཡིན་ནའི་ང་ཚོ་དེ་བདམས་བཞག་ཡོད་རེད། ད་དེ་འདྲ་ཁྱོན་བསྡོམས་བྱས་ནས་ཨ་ནི་ང་ཚོ་འཛིན་གྲྭ་དྲུག་པ་ཡན་འདབས་བརྩིས་པ་ཡིན་ན་སློབ་ཚན་13ཞིག་ཡོད་རེད། དེ་ནས་15དེ་ཚོ་ཏོག་ཙམ་སློབ་ཚན་ཉུང་བ་ཡོད་རེད་བ། ཡང་འཛིན་གྲྭ་དགུ་པ་ཡར་སླེབས་དུས་ག་ལ་ཡང་ཏོག་ཙམ་སློབ་ཚན་དེ་ཉུང་རུ་འགྲོ་རེད། ད་སློབ་ཚན་མང་ཤོས་སྦྱང་མཁན་ཆོས་རེད་བ། སློབ་ཚན་ག་ཚོད་ཡོད་ན་13བྱས། འཛིན་གྲྭ་བདུན་པ་བརྒྱད་པ་དེ་ཚོ་གྲངས་དེ་འདྲ་ལའང་། ད་བོད་ཡིག་དེ་གང་ཟག་ང་ཚོ་ཤེས་རིག་ལྷན་ཁང་ནས་ག་རེ་གཏན་འབེབས་བྱེད་དགོས་ཞུ་ར་ཀློག་དེབ་དེ་གཅིག་པ་གཅིག་རྐྱང་ང་ཚོ་དེ་བེད་སྤྱོད་བཏང་ཐུབ་ཡོད་རེད། ཕྲུ་གུ་དེ་ཚོ་ཡང་ང་ཚོ་བོད་ཡིག་དགེ་རྒན་འདྲ་བོ་ཆ་བཞག་པ་ན་མང་ཆེ་ཆེ་ད་ས་རཱ་མཐོ་སློབ་དང་དེ་ནས་ག་རེ་ཟ་ཝཱ་ར་ཎ་སི་མཐོ་སློབ་ནས་བྱས་བཞག་ཡོད་མཁན་དགེ་རྒན་རྐྱང་རྐྱང་ཞིག་ལབ་བསྡད་ཡོད་རེད། ད་ཡིན་ནའི་ང་ཚོ་དཀའ་ངལ་ད་ག་རང་རེད། ག་ལབ་ན་ཕྲུ་གུ་མང་ཆེ་ཅིག་བོད་པ་མ་རེད། ད་ཧི་མ་ལ་ཡའི་ཕྲུ་གུ་རེད། དེ་ནས་ཕྲུ་གུ་ཁ་ཤས་ཅིག་རིགས་གཅིག་ཡང་ང་ཚོ་ནེ་པ་ལི་རང་གི་ཕྲུ་གུ་དེ་འདྲ་ཡོད་རེད། ད་ཁོང་ཚོ་ཚང་མ་ལ་ང་ཚོ་གི་བོད་ཡིག་དེ་སྦྱང་བཅུག་དགོས་རེད་བ། དེ་བྱེད་དུས་ག་ལ་ང་ཚོ་ཏོག་ཙམ་དཀའ་ངལ་ག་རེ་ཡོད་རེད། ཕྲུ་གུ་གི་སྦྱང་ཡས་ཀྱི་འདོད་པ་ཡིན་ན་ཡང་ཕ་མ་དེ་ཚོ་གི་ཞེ་པོ་དེ་གལ་ཆེན་པོ་བརྩི་གི་ཡོད་མ་རེད། བརྩི་གི་མེད་དུས་ག་ལ་ནི་ཏོག་ཙམ་ཕྲུ་གུ་ལ་ཞེ་པོ་ཅིག་སེམས་ཤུགས་བརླག་མཁན་ཞིག་ཡོད་རེད་བ། དེ་ང་ཚོ་ཏོག་ཙམ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད་ད། བོད་ཡིག་སློབ་ཚན་དེ་ཅིག་འཛིན་གྲྭ་ག་ཚོད་ཟིན་ནས་འགོ་བཙུགས་པ་རེད། བོད་ཡིག་དེ་ཧ་ད་ཁྱེད་རང་གིས་བཀའ་འདྲི་ཞུ་བ་ནང་བཞིན་སྔོན་འགྲོ་ནས་ཕྱིན་བསླབ་ཀྱི་ཡོད་རེད། སྔོན་འགྲོ་ནས་ཕྱིན་འཛིན་གྲྭ་ཧ་ད་ང་ཚོ་སློབ་གྲྭ་འདྲ་བོ་ཆ་བཞག་ན་འཛིན་གྲྭ་10པ་བར་དུ་ཡོད་རེད། འཛིན་གྲྭ་10པ་བར་ཏག་ཏག་བསླབ་ཀྱི་ཡོད་རེད་བ། ཡིན་པ་ནི་དེའི་བར་དུ་ལ་ཕྲུ་གུ་ཁ་ཤས་ཅིག་དཔེ་ཁོ་ར་འཛིན་གྲྭ་ལྔ་པ་དྲུག་པ་འཛུལ་མཁན་དེ་འདྲས་ཡོད་རེད། ད་དེ་འདྲས་ཡོད་དུས་ག་ལ་དཀའ་ངལ་ཆེ་ཤོས་གཅིག་དེ་ཡང་ཆགས་ཀྱི་ཡོད་རེད། ད་ཕ་མ་གཅིག་པུ་མིན་པ་བྱས་རེད་བ། ཁོང་ཚོ་སློབ་གྲྭ་གཞན་པ་ནས་སླེབས་དུས་ག་ལ་ཁོང་ཚོ་གི་བོད་ཡིག་གི་རྩ་བ་དེ་ཡོད་མ་རེད། རྩ་བ་མེད་དུས་ག་ལ་འཛིན་གྲྭ་ལྔ་པ་དྲུག་པ་དེ་སླེབས་དུས་ག་ལ་ཀ་ཁ་ག་ང་མ་ཤེས་དུས་ག་ལ་བོད་ཡིག་གི་ཀློག་དེབ་དེ་ཕྲུ་གུ་གཞན་པ་དེ་གཅིག་པ་གཅིག་རྐྱང་འགྲོ་དགོས་དུས་ཁོང་ཚོ་གི་དེ་ཡ་ཟིན་མ་ཤེས། ཨ་ནི་དེ་ཕྲུ་གུ་གཞན་པ་མཉམ་དུ་འགྲོ་མ་ཐུབ་དུས་ག་ལ་ཨ་ནི་ལོ་གཅིག་གཉིས་ནང་ཁོང་ཚོ་དཔེ་སེམས་ཤུགས་ཆག་ནས་ད་ཡོང་གི་མི་འདུག་བོད་ཡིག་འདི་གི་ཆེད་དུ་ནི་ང་ཚོ་ཧྥེལ་ཆགས་འགྲོ་གི་འདུག་ད་འདི་བྱས་ན་ནི་ཕ་མ་དེ་ཚོ་ཡང་འདི་ཞེ་པོ་ཅིག་མ་དགའ་བ་བྱས། ཨ་ནི་སློབ་གྲྭ་ནས་ཡང་ཕྲུ་གུ་ཁ་ཤས་ཤིག་དེ་འདྲ་ཞིག་བཏོན་འགྲོ་མཁན་དེ་འདྲས་ཡོད་རེད། ད་ཡིན་ནའི་ང་ཚོ་དགེ་རྒན་ཆ་བཞག་པ་ན་ང་ཚོ་དགེ་རྒན་ཚང་མ་རྦད་ཁོ་རང་ང་ཚོ་མ་སོང་ནས་ཀོ་ལི་ཕའི་དེ་འདྲས་ཡོད་རེད་བ། ད་དགེ་རྒན་ཁྱོན་བསྡོམས་ང་ཚོ་ལ་འཛིན་གྲྭ་ག་རེ་ཟ། དང་པོ་ནས་10པ་བར་དུ་ཡིན་ན་ང་ཚོ་དགེ་རྒན་ལྔ་ཡོད་རེད་བ། ལགས། དགེ་རྒན་ལྔ་བྱས། དེའི་སྒང་ལ་ང་ཚོ་ལྟ་གྲུབ་རྒན་ལགས་གཅིག་ཆགས་ཡོད་རེད་བ། ད་ལྟ་གྲུབ་རྒན་ལགས་ད་བོད་ཡིག་དམིགས་བསལ་ཞིག་བསླབ་ཀྱི་ཡོད་མ་རེད། ཞོགས་ཀས་སྔ་དགོང་གཉིས་ཞལ་འདོན་བྱས། དེ་ནས་ལྟ་གྲུབ་བསླབ་བསྡད་ཀྱི་ཡོད་རེད། ད་སྐད་ཡིག་བསླབ་མི་དགེ་རྒན་གཉིས་ཡོད་རེད། དེ་ནས་ཡང་ང་ཚོ་རྒྱལ་རབས་དང་ཡང་ཆོས་འབྱུང་བསླབ་མཁན་དགེ་རྒན་གསུམ་ཡོད་རེད། དེ་ནས་ཕྲུ་གུ་ཆུང་ང་ལ་ང་ཚོ་གི་ཡིག་གཟུགས་བསླབ་མཁན་ནི་རྒན་ལགས་ཁོ་རང་ཚོ་ཡིན། ང་ཚོ་གི་ཡིག་གཟུགས་བསླབ་མཁན་དགེ་རྒན་ཟུར་དུ་བཟོས་ཡོད་རེད། ཡིན་ནའི་ཁོ་རང་དུས་ཚོད་ཏག་ཏག་པ་རེ་ཞིག་ང་ཚོ་ཡིག་གཟུགས་བསླབ་པའི་གི་དུས་ཚོད་ཞིག་སྟོན་ཐུབ་ཀྱི་ཡོད་མ་རེད། དེ་མེད་དེ་ཁོ་རང་གིས་ཡང་སྐད་ཡིག་གི་བསླབ་ཀྱི་ཡོད་རེད། ད་ཁྱོན་བསྡོམས་ང་ཚོ་བོད་ཡིག་རྒན་ལགས་ལྔ་ཙམ་ཡོད་རེད། ད་རྒན་ལགས་ཚོ་ཅིག་འཛིན་གྲྭ་དང་པོ་ནས་འཛིན་གྲྭ་10པ་བར་དུ་གསུང་གོ་ར། 10པ་བར་དུ་ཅིག་བོད་ཡིག་སློབ་ཀྱི་ཡོད་རེད། དེའི་སྒང་ལ་ནི་ཅིག་ལྟ་གྲུབ་རྒན་ལགས་ཡིན་ན་ཞོགས་པ་ཅིག་ཞལ་འདོན་སྐྱོར་ཡ་དང་། ཡང་དགོང་དག་ཞལ་འདོན་ཚོགས་ཡ་དང་དེ་ཚོ་ཆ་ཚང་འགྲོ་གི་རེད་བ། ལགས། དེ་འདྲ་ཡིན་དུས་ད་དེ་འདྲའི་གི་བརྒྱུད་ནས་ཅིག་ཧི་མ་ལ་ཡའི་ཁུལ་ནས་ཕེབས་པའི་གི་སློབ་མ་དེ་ཚོ་ལ་ཅིག་ད་ཆེན་པོ་བྱས་ན་ད་ཅིག་རྗེས་མ་སློབ་མཐར་ཕྱིན་ཚར་ན་ཅིག་ང་ཚོ་གི་བོད་གཞུང་ལ་ཞབས་ཕྱི་སྒྲུབ་ཡ་ཡིན་ན་རེད། བོད་པ་སྤྱི་ཚོགས་ནང་ལ་ཅིག་སྲི་ཞུ་སྒྲུབ་ཡ་རེད། ད་ཆུང་ས་ནས་བཤད་པ་ཡིན་ན་ཅིག་སློབ་གྲྭ་འདི་ནས་མར་ཐོན་དུས་ཅིག་བོད་སྐད་ཁྲག་ཁྲག་རྒྱབ་ཐུབ་ཡ། བོད་པ་སྤྱི་ཚོགས་ནང་ལ་འགྲོ་ན་ཅིག་ཆ་ཚང་འགོ་ཐུག་མཁན་ཅིག་དེ་འདྲའི་གི་གནས་སྟངས་ཡོང་གི་འདུག་གས། ལགས། ད་ང་ཚོ་འདི་འདྲས་རེད། སློབ་གྲྭ་ངེད་ཀྱི་འདྲ་ལྟ་བསྡད་དུས་དང་པོ་སླེབས་དུས་ད་ད་ལྟ་མི་གསར་བ་ཞིག་སླེབས་པ་ན་ད་དེ་སློབ་གྲྭ་དེ་དཀའ་ལས་ཁག་པོ་ཆགས་ས་རེད། ད་བོད་སྐད་ཞེ་པོ་རྒྱག་མི་འདུག་བསམ་བསམ་འདྲ་བོ་ཞིག་ཡོང་གི་རེད། ད་ང་ཚོ་ག་རེ་རེད་ལབ་ན་ཕྲུ་གུ་དེ་འཛུལ་བ་ནས་བཞིན་འཛུལ་ཞུགས་བྱས་པ་ནས་བཞིན་ཁོ་ཐོན་དུས་བར་དུ་ང་ཚོས་མཐོང་གི་ཡོད་རེད་བ། དེ་མཐོང་དུས་ག་ལ་ག་རེ་ཅིག་ཚོར་བ་སླེབས་ཡོད་ན་ཁོ་དང་པོ་སླེབས་དུས་ག་ལ་བོད་སྐད་ཚིག་གཅིག་ཤེས་ཀྱི་མི་འདུག་ད། ཕྲུ་གུ་གཞན་པ་མཉམ་དུ་ཡིན་ཅེས་གྲོགས་པོ་བཟོ་ཡ་དཀའ་ལས་ཁག་པོ་དེ་འདྲས་སླེབས་ཀྱི་རེད། ག་རེ་བྱས་ན་ཕྲུ་གུ་མང་ཆེ་ཅིག་ད་བོད་སྐད་ཤེས་འགྲོ་གི་ཡོད་རེད། སོ་སོ་བོད་སྐད་མ་ཤེས་དུས་ནེ་པ་ལི་སྐད་དེ་རྒྱབ་དུས་དུས་ཁོ་ལ་དཀའ་ངལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། སྙིང་རྗེ། ད་བོད་པ་གཙང་མ་གཙང་རྐྱང་སློབ་གྲྭ་ཅིག་ལ་ད་ང་ཚོའི་སློབ་གྲྭ་འདྲ་བོ་ཆ་བཞག་ན་རྦད་དེ་ཁོ་རང་ལོགས་ཀ་ཆགས་རེད། ཕྲུ་གུ་དེ་ལ་དཀའ་ངལ་རྡོག་ཁྲེས་ཐོད་པ་ཅིག་ཆགས་ཏེ། དང་པོ་གྲོགས་པོ་བཟོ་ཡ་ལ་དཀའ་ངལ་ཆེ། དང་པོ་གྲོགས་པོ་བཟོ་ཐུབ་པ་བྱེད་དགོས། ད་ཡིན་ནའི་དེ་ག་ལེ་ག་ལེ་ག་རེ་རེད་ན་ང་ཚོ་གི་ཁྱིམ་ཚང་གི་ཁྱིམ་ཚང་ལ་ནས་ང་ཚོ་ཧོ་སི་ཊེལ་ལ་ཡོད་རེད་བ། ཧོ་སི་ཊེལ་སོ་སོ་དེ་ཁྱིམ་ཚང་འདྲ་བོ་ཡོད་མ་རེད། ད་དེ་མ་མ་དེ་ཚོ་གི་བོད་སྐད་རྒྱབ་བཅུག་ཡོད་རེད། བོད་སྐད་མ་ཟད་ཡང་མ་མ་དེ་སེམས་ཤུགས་ཚ་ཡོད་པ་ནས་ཞེ་ས་ལབ་དེ་འདྲ་བྱེད་ཀྱི་ཡོད་རེད། ཁོ་རང་ཚོ་དུས་ཚོད་སྟོང་པ་དེ་བ་ལ་ར། ཨ་ནི་མང་མཐའ་ལ་ཁོང་ཚོ་ལོ་5་འགོར་གྱི་རེད་ད། རྦད་ཁོ་ར་བོད་སྐད་རྒྱབ་ཡས་ལ་ར་གཞན་པ། སྔོན་འགྲོ་ནས་ཕྱིན་འཛུལ་ཡོད་པ་ཡིན་ན་སྔོན་འགྲོ་ལ་སླེབས་དུས་སྐབས་ཁོང་ཚོ་བོད་སྐད་ཁྱོན་ནས་མ་ཤེས་མཁན་དེ་ཚོ་འཛིན་གྲྭ་བཞི་པ་ལྔ་པ་སླེབས་དུས་སྐབས་ལ་བོད་སྐད་ཡག་པོ་ཞིག་རྒྱབ་ཤེས་མཁན་ཆགས་ཡོད། ད་འཛིན་གྲྭ་10པ་དེ་ཚོ་ད་རྦད་ཁོ་ར་ཡ་ནི་ཡར་སླེབས་དུས་སྐབས་ལ་བོད་ཡིག་དེབ་དེ་ཚོ་ཀློག་ཡས་ད་དེ་འདྲ་ཁྲག་ཁྲག་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ཕྲུ་གུ་ཁ་ཤས་རིགས་གཅིག་སྙིང་རྗེ་ཁྱོན་ནས་རང་རྦད་ཁོ་ར་ད་བོད་ཡིག་དེ་ཁག་པོ་འདུག་ལབ་ནས་རྦད་ཁོ་ར་ ཐབས་ཤེས་ཁྱོན་ནས་མ་ཤེས་མཁན་དེ་འདྲའི་རིགས་ཁ་ཤས་ཡོད་རེད། ད་དེ་ང་ཚོ་ལ་ཉུང་ཉུང་ང་ཅིག་བྱས། ད་མང་ང་དེ་མང་ཆེ་འཛིན་གྲྭ་10་པ་ཐོན་འགྲོ་དུས་80་འདྲ་བོ་ཅིག་མང་ཆེ་བོད་སྐད་ཤེས་མཁན་དེ་འདྲ་རེད། ད་ཡིན་ནའི་ཁོང་ཚོ་ལ་ག་རེ་ཡོད་རེད། མགོ་ཚོས་ཀྱི་ཡོད་རེད། མར་བཤད་ཐུབ་ཀྱི་ཡོད་རེད། དེ་ཡིན་ནའི་མི་མང་དཀྱིལ་ལ་བཤད་དེ་ཁོང་ཚོ་ངོ་ཚ་ཨོ་ཞེད་ཀྱི་རེད་ཞེ། ད་ཁོ་རང་ཚོའི་སེམས་ལ་ག་རེ་ཡོད་རེད། ད་དེ་ངའི་ཚིག་དེ་ཏག་ཏག་བསྡད་ཀྱི་ཡོད་ན་མེད་ན། ང་ལབ་པ་ཡིན་ན་དཀྱིལ་ལ་ཆད་ཀྱི་རེད། དངངས་སྐྲག་ཅིག་ཧ་འདོད་ཁོང་ཚོ་ལ་སེམས་ལ་ཞེ་པོ་གདེང་ཚོད་ཅིག་བསྡད་ཀྱི་མི་འདུག་ཡིན་ནའི་ཐོན་འགྲོ་དུས་ད་ང་ཚོ་བོད་སྐད་ད་དེ་བོད་པའི་སློབ་གྲྭ་སྦྱངས་ཡོང་རྒྱུ་སྤུ་གུ་ཅིག་ཡིན་པ་ཅིག་ཧ་གོ། ད་ཡིན་ནའི་གདངས་དེ་ཡར་མར་འགྲོ་གི་རེད་བ། ཁོ་རང་ཚོ་སྙིང་རྗེ་ཕ་མ་དེ་ཧི་མ་ལ་ཡའི་སྤུ་གུ་དེ་འདྲ་རེད་བ། ཡིན་ནའི་ང་ཚོ་དུས་ཚོད་དུས་ཚོད་ད་དཀའ་ངལ་ཆེ་ཤོས་ད་ག་ནས་བོད་གཞུང་སློབ་གྲྭ་རེད། དེ་ཡིན་ནའི་བོད་སྐད་དེ་ག་དུས་རྒྱབ་ཀྱི་རེད། བོད་ཡིག་མཁས་པོ་ག་དུས་ཆགས་ཀྱི་རེད་ལབ་པའི་ཞོར་དེ་ང་ཚོ་ལོ་རྟག་པར་ལ་ནས་རེད། ད་དེ་འདྲ་བྱས་ནས་སེམས་ལ་དངངས་སྐྲག་འདྲ་བོ་ཅིག་བསྡད་བསྡད་པ་ཁེལ་གྱི་འདུག་ལགས། ད་ལྟ་སྲོང་བཙན་སློབ་གྲྭ་ལ་ཅིག་ལས་བྱེད་ཁྱོན་ག་ཚོད་ཙམ་ཡོད་ན། ད་ང་ཚོ་ལས་བྱེད་འདྲ་བོ་ཆ་བཞག་པ་ན་ཁྱོན་བསྡོམས་འདི་ཡོད། 62་ཡོད་རེད་བ། ད་འདིའི་ནང་ལོགས་ནས་སྒང་ལ་ལས་ཁུངས་ལ་བསྡད་མཁན་ལྔ་བྱས། ཨ་ནི་དགེ་རྒན་37་ཅིག་བྱས། ད་འདིའི་འོག་ལ་ཨ་ནི་ཉལ་ཁང་ནང་ལ་ལྟ་མཁན་མི་དྲུག་བྱས། དེ་ནས་གཞན་པ་ཚང་མ་ལས་བྱེད་དཀྱུས་མ་དེ་འདྲ་རེད་བ། ཁྱོན་བསྡོམས་བྱས་ཙང་62་ཞིག་ཡོད་རེད། སློབ་གྲྭ་གི་ཅིག་དཔལ་འབྱོར་ལབ་ར། དེ་འདྲའི་གི་འགྲོ་གྲོན་དང་དེ་ཚོ་ག་འདྲའི་འགྲོ་བ་རེད། འགྲོ་སྟངས། བལ་ཡུལ་ལ་ཆ་བཞག་པ་ན་མང་ཆེ་ང་ཚོ་དཔལ་འབྱོར་དཀའ་ངལ་འདུག་ལབ་ཀྱི་རེད། ག་རེ་བྱས་ལབ་ན། དངུལ་དེ་སླེབས་ས་ཡོད་མ་རེད་ད། ང་ཚོ་བོད་གཞུང་ནས་ཅིག་སླེབས་ཡོད་ད། ང་ཚོར་དེ་འདྲ་བྱས་ནས་སླེབས་ཀྱི་ཡོད། བྱས་ཙང་སློབ་གྲྭ་དེ་ལ་དཀའ་ངལ་འཕྲད་ཀྱི་ལབ་དེ་ཞེད་སྣང་མེད་ད་ལབ་ཞོར་བ་དེ་འདྲས་ཡོད་མ་རེད། ད་དེ་ང་ཚོ་སོ་སོ་ད་སློབ་གྲྭ་ཁག་གངས་ཅན་སྡེ་ཚན་འོག་ལ་འདྲ་བོ་ཆ་བཞག་ན་སློབ་གྲྭ་མང་པོ་ཡོད་རེད། ཡིན་ནའི་སློབ་གྲྭ་ཆེ་གསུམ་དེ་རྣམ་རྒྱལ་གཉིས་དང་ང་ཚོ་སྲོང་བཙན་སློབ་གྲྭ་འདྲ་བོ་ཆ་བཞག་ན་སློབ་གྲྭ་དབུ་འཛིན་སོ་སོ་རང་གིས་ཐབས་ཤེས་བྱེད་ཅིང་དངུལ་ཐབས་ཤེས་བྱེད་སློབ་གྲྭ་དེ་འགྲོ་ཐུབ་པ་ཞིག་བཟོ་དགོས་ཀྱི་ཡོད་རེད། ད་ཡིན་ནའི་ང་ཚོ་གི་འབྲེལ་བ་དེ་བཅད་བཞག་པ་དེ་འདྲ་གང་ཡང་མ་རེད། ཁོ་ཉུང་རུ་རང་བཞིན་གྱིས་འགྲོ་གི་ཡོད་རེད། ཁ་ཅིག་ཚོགས་པ་མང་པོ་ཞེ་པོ་ཅིག་ག་རེ་ལབ་རེད། ད་བོད་པ་དེ་ཚོ་ཡག་པོ་ཞེ་པོ་ཆགས་འདུག་ད་སོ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 ་དཀའ་ལས་བརྒྱབ་ལབ་ཡ་གི་དུས་ཚོད་ཞིག་སླེབས་ཡོད་རེད། ད་ཡིན་ནའི་ང་ཚོ་ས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 ོ་དཀའ་ལས་བརྒྱབ་བྱས་ཡོང་ཁུངས་དེ་འཚོལ་ས་ཡོད་མ་རེད། འདོད་བོད་པ་སོ་སོ་རང་གི་ཡིན་པ་ནི་ཡོང་ཁུངས་འཚོལ་ས་ཡོད་མ་རེད་བ། ད་ང་ཚོ་སློབ་གྲྭ་གི་སྤུ་གུ་ཁྱོན་བསྡོམས་ནས་550་ཙམ་ཡོད་རེད། དེ་ཡིན་ནའི་དེའི་ནང་ལོགས་ནས་སྤུ་གུ་221། 221་ག་རེ་བྱས། 18། 218་ཡོད་རེད་བ། སྦྱིན་བདག་ཡོད་རེད། ད་སྦྱིན་བདག་ཁ་ཤས་སྤུ་གུ་གི་གང་ཟག་ཕིས་རྒྱབ་མཁན་དེ་འདྲ་ཡོད་རེད། ཡང་ཁ་ཤས་ཅིག་ག་རེ་ཡོད་རེད། ག་ཚོད་ཅིག་སྦྱིན་བདག་གིས་རྒྱབ་ཐུབ་ཀྱི་ཡོད་ཅིག་ཡོད་རེད་བ། ཁོ་རང་ཚོ་གིས་རྒྱབ། དེ་ནས་ཕྱེད་ཀ་དེ་ཕ་མ་གིས་རྒྱབ་ཀྱི་ཡོད་རེད་ད། དེའི་མིན་སྤུ་གུ་ལྷག་མ་གང་ཚང་ཡང་ཕ་མ་སོ་སོ་གིས་རྒྱབ་ཀྱི་ཡོད་རེད་ད། དཔེ་དེང་སང་ཕ་མ་མང་ཆེ་སློབ་སྦྱོང་ཡོད་དུས་ག་ལ་ད་ཞེ་པོ་སྦྱིན་བདག་འཚོལ་རོགས་བྱེད་ལབ་ནས་སླེབས་མཁན་ཉུང་ཉུང་ཞེ་པོ་ཅིག་རེད། ཡོད་དེ་ཡོད་རེད། ད་སྦྱིན་བདག་འཚོལ་རོགས་བྱེད་ལབ་ནས་ད་ཉུང་ཉུང་བྱས་ཕ་མ་སོ་སོ་རང་གིས་རྒྱབ་མཁན་དེ་འདྲས་ཡོད་རེད། ད་འདིའི་གི་བརྒྱུད་ནས་སྤུ་གུ་གི་སློབ་དཔོན་གྱི་བརྒྱུད་ནས་ཨ་ནི་ང་ཚོ་སློབ་གྲྭ་དེ་ག་རེ་བྱེད་ཀྱི་ཡོད་རེད། འཛིན་སྐྱོང་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད་ད། ར་དེ་མ་ཚད་སྔོན་མ་དབུ་འཛིན་ལགས་ཀྱིས་ཕྱག་ལས་མང་པོ་གནང་ཡོད་རེད། ཁོ་རང་ཚོ་གིས་ད་དངུལ་ག་ཚོད་ད་མཇུག་མ་སློབ་གྲྭ་གནས་དགོས་དུས་ག་ལ་ཁོ་དངུལ་ཅིག་བསགས་དགོས་ཀྱི་ཡོད་རེད་བ། དེ་འདྲས་བསགས་ཡོད་རེད། དེ་ནང་བཞིན་ད་ཧ་ད་སློབ་གྲྭ་འགྲོ་བཞིན་པ་རེད། དེ་ནང་བཞིན་ང་ཚོའི་སློབ་གྲྭ་ལ་དངུལ་ཐོག་ལ་གཟབ་གཟབ་མ་བྱས་པ་ཡིན་ན་དེ་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ད། ག་རེ་བྱས་ལབ་ན་ད་ང་ཚོ་ལས་བྱེད་དེ་ཚོ་ལ་ནི་ནེ་པཱལ་གཞུང་གིས་གཏན་འབེབས་ག་རེ་བྱུང་འདི་གཞི་བཟུང་གིས་ཨ་ནི་ག་རེ། གླ་ཆ་ཅིག་སྤྲད་དགོས་ཀྱི་ཡོད་རེད་ད། ཨ་ནི་གླ་ཆ་དེ་ལ་མང་པོ་ཞེ་པོ་འགྲོ་གི་ཡོད་རེད། ད་ང་ཚོ་སྲོང་བཙན་སློབ་གྲྭ་འདྲ་བོ་ཆ་བཞག་པ་ཡིན་ན་ག་རེ་རེད་ན་རྒྱལ་ས་ནང་ལོགས་ཡོད་དུས་ག་ར། ང་ཚོ་རྫོང་ལབ་ཀྱི་རེད་བ། རྫོང་དེ་རྒྱལ་ས་ནང་ལོགས་འཁེལ་དུས་ག་ར་སློབ་གྲྭ་གཞན་པ་ཁག་ལས་ང་ཚོ་གི་དཔེ་ཁོ་ར་ཊེག་སི་དེ་དཔེ་ཆེན་པོ་ཞེ་པོ་སྤྲད་དགོས་ཀྱི་ཡོད་རེད། དེ་བྱས་ནས་ད་ང་ཚོ་ཐབས་ཤེས་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། གཞན་པ་ད་ང་ཚོ་འཛིན་སྐྱོང་ནང་དཀའ་ངལ་ཞིག་ཡོད་མ་རེད། ད་དཀའ་ངལ་འདུག་ལབ་ན་ང་ཚོ་ཡ་གངས་སེང་སྡེ་ཚན་ལ་ཞུས་ཡོད་རེད། གངས་སེང་སྡེ་ཚན་ཡ་བོད་གཞུང་ཤེས་རིག་ལས་ཁུངས་ལ་ཞུས་ཡོད་རེད། དེ་འདྲས་བྱས་ནས་ཁོ་འགྲིག་པ་ཅིག་ཆགས་འགྲོ་གི་རེད། གཞན་པ་ད་ང་ཚོ་དཀའ་ངལ་དེ་འདྲས་ཞིག་འཕྲད་ཡོད་མ་རེད། ད་འཛིན་སྐྱོང་འདི་ག་རེ་རེད་ལབ་ན་ང་ཚོ་གངས་སེང་སྡེ་ཚན་འོག་ལ་སློབ་གྲྭ་ཧ་ད་གསུམ་བཞི་ཅིག་ཡོད་རེད་བ། སོ་སོ་རང་གི་སློབ་སྤྱི་གལ་ཆེ་ཤོས་ཅིག་ཡོད་རེད། དེའི་སྒང་ལ་སློབ་སྤྱི་གི་ག་རེ་ཁོ་དེ་ཡོད་རེད་ལབ་ན་ང་ཚོ་འགན་འཛིན་ལྷན་ཚོགས་ཡོད་རེད། སློབ་གྲྭ་ནང་ལ་དཀའ་ངལ་ག་རེ་ཅིག་བྱུང་བ་ནས་འགན་འཛིན་ལྷན་ཚོགས་མཉམ་དུ་ཨ་ནི་གྲོས་བསྡུར་བྱས། ཚོགས་འདུ་ཚོགས་བྱས་ཨ་ནི་སློབ་གྲྭའི་དཀའ་ངལ་ཅིག་སེལ་ཐབས་བྱེད་ཐབས་ཅིག་བྱས། ད་འགན་འཛིན་ལྷན་ཚོགས་ནང་གལ་ཆེ་ཤོས་སོ་སོ་སློབ་གྲྭ་དབུ་འཛིན་ཡོད་པ་བྱས། དེའི་ནང་ལོགས་ལ་ཨ་ནི་གལ་ཆེ་ཤོས་ཅིག་སུ་ཆགས་ཀྱི་ཡོད་ལབ་ན་ང་ཚོ་གི་ཕའུན་ཌར་སི་ལབ་རེད། གངས་སེང་སྡེ་ཚན་ཆགས་ཀྱི་ཡོད་རེད། ཁོ་རང་ཚོ་གི་ཨ་ནི་ཚོགས་གཙོ་ལ་ཡོད་རེད། དེ་ནས་ནེ་པཱལ་གཞུང་གི་མི་གཉིས་ཟིན་གཅིག་མིན་གཅིག་བླུག་དགོས་ཡོད་རེད། ད་ཤེས་ཡོན་ལས་ཁུངས་ནས་གཉིས་ཡོད་རེད་རེད་བ། ང་ཚོ་དེའི་གཡས་གཡོན་གྱི་ཧ་ད་རྫོང་གི་མི་གཅིག་ནེ་པ་ལི་མི་གཅིག་སླེབས་ཡོད་རེད། དེ་མེད་པ་ནི་དགེ་རྒན་སྐུ་ཚབ་བྱས། དེ་ནས་ང་ཚོ་ས་གནས་འགོ་འཛིན། བོད་པའི་ས་གནས་འགོ་འཛིན་ཡོད་ར། འོ་དེ་ཚོ་ཆགས་ཡོད་རེད། ད་དེ་ཚོ་གི་ང་ཚོ་གྲོས་བསྡུར་བྱས་བྱས་ཨ་ནི་སློབ་གྲྭ་གི་འཛིན་སྐྱོང་དེ་ཏག་ཏག་ཞིག་བསྡད་ཀྱི་ཡོད་རེད་ད། གཞན་པ་ད་འདི་མེད་ན་སློབ་སྤྱི་གཅིག་པུ་གིས་ཐག་གཅོད་བྱས་དེ་འདྲ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཀྱི་རེད། ད་སློབ་གྲྭ་ཆེན་པོ་ཞེ་པོ་རེད་བ། ཨ་ནི་འདི་འདྲ་དཀའ་ངལ་འདྲ་བོ་ཆེ་བ་ན་སློབ་སྤྱི་གཅིག་པུ་ཡོང་ང་ཡོད་མ་རེད། བྱས་ཙང་འགན་འཛིན་ལྷན་ཚོགས་མཉམ་དུ་གྲོས་བསྡུར་བྱས་བྱས་ཨ་ནི་སློབ་གྲྭ་དེ་ད་ང་ཚོ་འཛིན་སྐྱོང་དེ་བྱེད་ཀྱི་ཡོད་རེད་ད། ཨ་ནི་གཞན་པ་སྐད་གསུང་ཡ་འདྲི་ལྷག་ཡིན། ད་ ཐོས་པ་གས་ལབ་ཡ་མེད། ད་ཨ་ད་ང་ཚོ་བལ་ཡུལ་གྱི་གནས་སྟངས་འདྲ་བོ་དེ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ང་ཚོ་བལ་ཡུལ་གྱི་གནས་སྟངས་དེ་ག་རེ་ལབ་པ་ན། སློབ་གྲྭ་སོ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 ་ག་འདྲས་བྱས་ནས་ཁོ། སློབ་གྲྭ་སློབ་སྤྱི་ཡིན་ནའི་རེད། དགེ་རྒན་ལས་བྱེད་ག་འདྲས་བྱས་པ་དེ་ལས་ཀ་ཧུར་ཐག་གནང་གི་ཡོད་རེད་བ། ད་དེ་འདྲའི་སྐབས་ལ་ཡིན་ནའི་ང་ཚོ་དཀའ་ངལ་འདྲ་བོ་ཞིག་འཕྲད་དུས་སྐབས་ལ་ང་ཚོ་ལ་ག་ཚོད་ནས་རྒྱབ་ལྗོངས་ཅིག་དགོས་ཀྱི་ཡོད་རེད་བ། ད་དེ་བོད་པའི་སློབ་གྲྭ་དེ་སྒོ་བརྒྱབ་པའི་དུས་ཚོད་སླེབས་ཤག་མི་མི་འདུག་བོད་པ་མི་འདུག་ལབ་ནས་ཨ་ནི་སྒོ་བརྒྱབ་བསྡད་པ་ན་སོ་སོ་སློབ་གྲྭ་གི་མ་འཇོན་པ་ཅིག་སྟོན་གྱི་ཡོད་རེད། གཞུང་གི་མ་འཇོན་པ་ཅིག་སྟོན་གྱི་ཡོད་རེད། དེ་ནས་ཤི་སློབ་གྲྭ་ག་རེ་ཡུལ་མི་དེ་ཚོ་གི་བསམ་བློ་ལས་ཁོ་སྡུག་ག་ཅིག་མ་ཞིག་ཡག་ཅིག་སླེབས་ཀྱི་མ་རེད་བ། དེ་བྱས་ནས་ད་ལས་ཀ་ག་འདྲ་ཅིག་བྱེད་པ་ཡིན་ནའི་ངས་ནི་ཨེ་འདྲ་སྟབས་དུས་གོ་ལ་ཨ་ད་བོད་གཞུང་སློབ་གྲྭ་གསུམ་ཨ་མ་གསུམ་བྱོས་ར་ཆེ་གསུམ་དེ་ཚོ་ནི་དཔེ་ཧུར་ཐག་པར་ཐག་བྱེད་ཀྱི་ཡོད་རེད། ད་དེ་འདྲའི་སྐབས་ལ་ང་ཚོ་ག་རེ་ཡོད་རེད། བོད་པ་གི་མི་མང་ཡིན་པ་ཡིན་ནའི་རེད་ཡ། ལས་ཁུངས་ལ་དེ་ངེས་ཀྱི་མི་སྣ་སུ་ཡིན་པ་ཡིན་ནའི་ཁོ་ག་དུས་ནས་ག་རེ་ལབ་རེད། ང་ཚོ་ནི་རྒྱབ་ལྗོངས་བྱེད་ཀྱི་དེ་འདྲ་ཅིག་དགོས་ཀྱི་འདུག་དེ་འདྲ་ཅིག་བསམ་གྱི་འདུག་ངའི་བསམ་པ་ལ་རེད་བ། ག་རེ་ཡིན་ན་ད་བལ་ཡུལ་ལ་སློབ་གྲྭ་བོད་གཞུང་སློབ་གྲྭ་ཡོད་རེད། ད་དེ་ཁོ་ལས་སླ་པོ་ཅིག་མ་རེད་བ། ད་འདིའི་སྒང་ལ་བོད་གཞུང་སློབ་གྲྭ་ཡོད་རྒྱུ་དེ་ཚང་མ་སློབ་སྤྱི་སོ་སོ་ཡིས་ལྟ་གི་ཡོད་རེད། ལ་དེ་ཁོ་ལས་སླ་པོ་ཅིག་མ་རེད་བ། ང་ཚོ་མ་ནི་མ་རྒྱ་གར་ལ་ཟབ་སྦྱོང་འགྲོ་གི་ཡོད་རེད། སློབ་སྤྱི་ལབ་པ་ན་ཁོ་སློབ་ཚན་དང་སློབ་གྲྭ་ལྟ་ཡ་འཛིན་ཁང་ལྟ་ཡ་ད་དེ་ཚོ་མ་ཤེས་ཞེ་པོ་ཅིག་འགན་ཆེན་པོ་ཞིག་འཁྱེར་ཡོད་མ་རེད། ད་དེ་ལ་སློབ་སྤྱི་དེ་ཚོ་ག་རེ་བྱེད་ན་དེ་ཡས་ལྟ་དགོས་ཡོད་རེད། དེ་སྒང་ལ་སློབ་གྲྭ་འཛིན་སྐྱོང་བཅས་བྱེད་དགོས། དེ་སྒང་ལ་དངུལ་དེ་ཐབས་ཤེས་བྱེད་དགོས་དུས་ག་ལ་འགན་ཆེན་པོ་ཞེ་པོ་ཅིག་གཡུག་བཞག་ཡོད། ད་ཡིན་ན་ཧན་ད་བྱེད་བསྡད་རྒྱུ་དེ་གང་ཚེ་དེ་ཚེ་འོག་ལ་ལམ་སྟོན་ཡག་པོ་ཅིག་གནང་བྱས་སོ་སོ་སེམས་ཤུགས་ཅིག་བྱེད་བསྡད་ཀྱི་ཡོད་རེད། ཧན་ད་བར་དུ་མི་ཚང་མ་ཡུལ་མི་དེ་ཚོ་གིས་ད་སློབ་གྲྭ་དེ་ཡག་པོ་འདུག་ང་ཚོ་འཛུལ་ཞུགས་བྱེད་ན་འགྲིག་གི་རེད་ལབ་ནས་དཔེ་འཚང་ཁ་རྒྱག་ཡོད། ད་ཡུལ་མི་འདྲ་བོ་ཅིག་སློབ་གྲྭ་དེ་ནང་ལོགས་ལ་སླེབས་མཁན་འདྲ་བོ་ཆ་བཞག་ན་ང་ཚོ་གིས་སྤྲད་རྐྱང་འགྲིག་གི་རེད་ལབ་པ་ནི་དཔེ་ཚད་མེད་སླེབས་མཁན་ཡོད་རེད། ད་ཡིན་ན་ཧན་ད་བར་དུ་ང་ཚོ་ག་ཚོད་དེ་བོད་གཞུང་གི་སློབ་གྲྭ་རེད། བོད་ཡིག་སྦྱང་མཁན་ཅིག་ལ་མ་གཞི་ང་ཚོས་ཁྲིད་ཀྱི་ཡོད་མ་རེད། དེ་མེད་དུས་ག་ལ་ཕྲུ་གུ་ཏོག་ཙམ་ཉུང་ང་ཡོང་གི་རེད། གཞན་པ་སློབ་གྲྭ་སྐྱོ་དྲགས་བྱས་སློབ་གྲྭ་མི་ཡོང་མཁན་མེད་པ་དེ་འདྲ་གང་ཡང་དགོས་ཀྱི་མ་རེད། ད་དེ་ངས་གསལ་བཤད་འདྲ་བོ་ཞུས་ཡིན། ཁ་ཤས་ལ་མི་མང་པོ་ཅིག་ལ་ཡང་འདི་གོ་ནོར་འདྲ་བོ་ཞིག་ཐེབས་བསྡད་ཀྱི་འདུག་ག་སློབ་གྲྭ་དེ་ཚོ་དཔེ་མི་མི་འདུག་ད་ག་རེ་ཡིན་ན་དཔེ་སྐྱོ་བོ་ཞེ་པོ་ཅིག་ཡིན་ན་གི་སློབ་ཚན་སློབ་ཁྲིད་དེ་ཚོ་ཡག་པོ་བྱེད་ཀྱི་མེད་ན་དེ་འདྲའི་གི་སྣང་བ་འདྲ་བོ་ཞིག་ཡོང་གི་འདུག་དེ་འདྲའི་གང་ཡང་མ་རེད་དེ་ཞུ་ཡས་ཡིན་ལགས།